བྱུང་། སེམས་གཏིང་ན་བརྩེ་བའི་རི་མོ་བྲིས། ཚེ་གཅིག་ལུས་གཅིག་ན། སུམ་འགྲོ་ལ་ནི་བསམ་པ་མ་བྱུང་། ཆུང་འདྲིས་མ་ཆུང་འདྲིས་མ། རེ་སྒུག་གི་གདུང་བ་གདུང་བ་ཚེ། ཡིད་མ་ཕམ་ཡིད་མ་ཕམ། འུ་གཉིས་མྱུར་དུ་འཕྲད་ཡོང་། བཀྲ་ཤིས་བདེ་ལེགས་མི་མང་། ཨ་ནི་ཁྱེད་རང་ཚོ་གི་ད་རིང་འདི་ལའིབ་དེ་ཡིན་གཅིག་མིན་གཅིག་བརྒྱུད་སྐུར་གནང་རོགས་གནང་ཨ། ངས་དང་པོ་དེ་ལ་མེ་སེ་ཇི་ཀོ་མེན་པོ་སི་ཊི་ཅིག་བཟོས་ཡོད། པོ་སི་ཊི་དེ་ནང་ལོགས་ལ་ངས་ག་བྲིས་ཡོད་ལབ་ན། ད་རིང་གི་འདི་ག་ལབ་དགོས་རེད། གལ་ཆེན་པོ་ཡིན། ཨ་ནི་ཁྱེད་རང་ཚོ་གི་པེ་ཨ་ཊེན་ཤན་བྱེད་རོགས་བྱེད། དོ་སྣང་བྱེད་རོགས་བྱེད། ད་ག་ནང་བཞིན་གྱི་གང་མང་མང་བཀྲམ་རོགས་བྱེད་ལབ་ངས་ཀྱི་ཕ་གི་ལ་པོ་སི་ཊི་བཟོས་ནས་བཞག་ཡོད། ཨ་ནི་དེ་ད་རིང་གི་དོན་ཚན་དེ་ག་རེ་ལབ་པ་ཡིན་ན། ཨ་ནི་ང་རང་ཚོ་དབུས་འོས་བསྡུ་ལྷན་ཁང་གི་བརྒྱུད་ནས་ཨ་ནི་ཁོ་རང་ཚོ་གི་ཡང་དག་འོས་བསྡུ་གི་སྒྲིག་གཞི་མང་པོ་ཅིག་བཀོད་འདུག་ཨ། ད་དངོས་གནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་གི་ཅེ་ནལ་ཟིན་ནས་བསྡད་མཁན་མང་པོ་ཅིག་ཡོད་རེད། ཨ་ནི་ཁོ་རང་ཚོ་གི་བྱུང་ན་དེ་སྒྲིག་གཞི་དེ་ཚོ་མར་ཅིག་སྐྱོག་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་དང་ག་རེ་བྱུང་བསྡད་འདུག་དེ་ཚོ་སྒང་ལ་དོ་སྣང་ཅིག་བྱས་ནས། ཨ་ནི་དེ་སྒང་ལ་མི་མང་ལ་གསལ་བཤད་ཅིག་དང་གོ་རྟོགས་ཅིག་དང་། ཨ་ནི་སྤྱི་ཚོགས་ནང་གཙང་མ་ཅིག་བཟོ་ཐུབ་ན་དེ་ཕན་ཐོགས་ཆེན་པོ་ཡོད་རེད་བ། མོ་ཧོ་བོད་ཡིག་ཡག་པོ་ཤེས་ཀྱི་ཡོད། བོད་སྐད་ཡག་པོ་ཤེས་ཀྱི་ཡོད་ལབ་ནས། ཨ་ནི་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་རྐྱང་རྐྱང་བྱས་ནས་བསྡད་པ་ལས། དེ་སྒྲིག་གཞི་དེ་ཚོ་མར་སྐྱོག་རོགས་བྱས་ན་ཡག་པོ་འདུག་བ། ཡིན་ནའི་ངས་ད་རིང་ངེད་ཀྱི་སྒྲིག་གཞི་དེ་ཀློག་པ་ཡིན་ན་རིང་པོ་ཞེ་པོ་ཡོད་རེད་བ། ཨ་ནི་དེ་བྱས་ནས་ངེད་ཀྱི་ད་ལྟ་དེ་ལ་དོན་ཚན་ལེའུ་བཞི་པ་གི་དོན་ཚན་39་པ་ལ་ཨ་ནི་སྒྲིག་གཞི་ཁ་ཤས་ཤིག་འདུག་དེ་ངས་ཡིན་གཅིག་མིན་གཅིག་ཅིག་སྐྱོག་ཐུབ་པ་བྱེད་དགོས་བསམ་སོང་། ཨ་ནི་དེ་དང་མཉམ་དུ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡོང་དང་ཡོང་བཞིན་པའི་གི་སྒང་ལ་མི་མང་ལ་གོ་རྟོགས་སད་དེ་དཔེ་གལ་ཆེན་པོ་འདུག་ག་ལབ་ན་ང་རང་གི་མིག་གིས་མཐོང་དེ་ལོ་བཞི་འདས་པའི་གི་མིག་མཐོང་སའི་ལག་ཁྱེར་ནང་ལ་དེ་ག་རེ་མཐོང་ཡ་ཞིག་འདུག་ལབ་པ་ཡིན་ན། སྤྱི་ཚོགས་ནང་ལོགས་ལ་མི་དེ་ཚོ་གི་རྙོག་སྐད་ཆ་མང་པོ་བྱས། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་གཙང་མ་ཅིག་མ་ཆགས་ཡ་ཅོ། ག་རེ་ཡིན་ག་རེ་མེད་དེ་མང་པོ་ཅིག་གླེང་གི་འདུག་བ། དེ་དང་མཉམ་དུ་ཨ་ནི་ངས་གསལ་བཤད་ཅིག་ག་རེ་བྱས་ཡིན་ལབ་པ་ཡིན་ན། ང་རང་གི་ད་རིང་འདི་དང་བླངས་དོན་ནི་ཨ་ནི་འདི་བཤད་ཡ་དེ་ག་རེ་ཡིན་ལབ་པ་ཡིན་ན། ངེད་ཀྱི་ད་ག་ལབ་ར་ངོ་རྒོལ་གྱི་རྣམ་པ་ཅིག་མེད་ར། མ་ཟད་པ་ད་དུང་ངེད་ཀྱི་སྤྱི་ཚོགས་ནང་ལོགས་ལ་ད་གཙང་མ་བཟོ་དེ་བཟོས་བཞིན་པའི་དེ་མཉམ་དུ་ཨ་ནི་འོས་བསྡུ་ཆེན་མོ་སླེབས་ཀྱི་ཡོད་རེད། འདི་དང་མཉམ་དུ་ཨ་ནི་ཅིག་འགན་འཁུར་ནི་ར། སོ་སོ་གི་འགན་འཁུར་ནི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ཅིག་བྱུང་ན་ལབ་ནི་ཨ་ནི་ངས་འདི་སྒང་ལ་བཤད་ཀྱི་ཡོད་མ་གཏོགས་ངས་ངོ་རྒོལ་གྱི་རྣམ་པ་རྩ་བ་ཉིད་ནས་མེད་ལབ་ནི་ངས་འོ་འདི་ཅིག་ཞུ་ཡ་ཡིན་ར། ད་འདི་དེ་ད་རིང་གི་འདི་དེ་ལེའུ་བཞི་པ་གི་ཨ་ནི་དོན་ཚན་39་པ་རེད་ཤག་འདི་ནང་ལོགས་ལ་ག་རེ་བཀོད་ཤག་ལབ་ན། བོད་མི་མང་སྤྱི་འཐུས་ཀྱི་འོས་ཚོད་ས། ཨ་ནི་བོད་མི་མང་སྤྱི་འཐུས་ཀྱི་འོས་གཞིར་ཞུགས་པ་ལ་ས། ཨ་ནི་བོད་མི་མང་སྤྱི་འཐུས་ཀྱི་ཀེན་ཌི་ཌེ་ཊི་ཆགས་ཡ་ལ་ས་ར། ཨ་ནི་འདི་ནང་ལོགས་ལ་ག་རེ་དགོས་ལབ་ན། བོད་ཀྱི་ཡུལ་མི་ཡིན་པ་འདི་ད་ཡིན་ག་ར་བ། བོད་པ་ཡིན་པ་ཆགས་དགོས་རེད། ཨ་ནི་རང་ལོ་25་ཧྲིལ་པོ་ལོན་པ་ཅིག་ཆགས་དགོས་ཀྱི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁྲིམས་ཁང་ངམ་སྨན་པ་ཚད་ལྡན་གྱི་རིག་རྩལ་མ་ཟིན་པ་གསལ་བསྒྲགས་བྱས་པ་མ་ཡིན་པ་ས། ད་འདི་ལ་འདི་ག་ལ་ཁྲིམས་ཁང་དང་ཨ་ནི་ག་ལབ་དགོས་རེད། སྨན་པ་གི་སྨན་པ་ཚད་ལྡན་ལབ་ན་ད་like you know professional doctors གི་རྩ་ནས་ཨ་ནི་ཡི་གེ་ཡོད་རྒྱུ་ཨ་ནི་ཡོད་ཁོ་བདེ་པོ་ཡོད་མ་རེད། ཐང་པོ་ཡོད་མ་རེད་ལབ་འདྲ་བོ་ད་ཨ་ནི་ག་ལབ་དགོས་རེད། ཁོ་ད་ཁྲིམས་ཁང་གི་བརྒྱུད་ནས་ཨ་ནི་ཁོ་རྐུ་མ་རེད་ད་རྐུ་མ་རེད། ཇག་པ་རེད་ད་ཇག་པ་རེད་ལབ་འདྲ་བོ། ཁོ་ད་ཁྲིམས་འགལ་ཡོད་རེད་ལབ་ཡ་གི་ཡི་གེ་དེ་འདྲས་ཨེ་འདྲས་ཡོད་པ་ཡིན་ན་ཨ་ནི་ལངས་ཆོག་གི་མ་རེད། ཀེན་ཌི་ཌེ་ཊི་ཆགས་ཐུབ་ཀྱི་མ་རེད་ལབ་ནས་དེ་འདྲས་ཞིག་ལབ་བཞག་ར་བ། དེ་དང་མཉམ་དུ་ཨ་ནི་བུ་ལོན་སྒྲུབ་རྩལ་མ་ཐུབ་པ་མ་ཡིན་པ། ད་ངས་མི་སྐྱོ་བོ་རེད་ད་ལོ། འོ་དེ་རེད། ཨ་ནི་བུ་ལོན་འཇལ་མ་ཐུབ་རྒྱུ་དེ་འདྲས་ཡིན་པ་ཡིན་ན་ལབ་ནས་ལབ་ཤག་ཨ་ནི་དེ་ནས་ཁྲིམས་ཁང་ནས་ནག་ཉེས་ཕོག་ཟིན་མ་ཡིན་པ། ཨ་ནི་ཁྲིམས་ཁང་ནས་མི་འདས་ཨ་ནི་ནག་ཉེས་མ་ཕོག་པ་དེ་འདྲས་དགོས་ཀྱི་རེད་ལབ་ཤག་ད་ངས་དེ་ལ་བཤད་པ་ཅིག་ག་རེ་རྒྱག་ཡ་ཡིན་ལབ་པ་ཡིན་ན། ངས་ཀྱི་ད་ལྟ་དེ་ཅིག་བྷུ་ལུ་ལའིན་ཅིག་དེ་བྱེད་འདུག་ཨ། དེ་ག་གཅིག་པུ་སྒང་ལ་ངས་བཤད་ཡ་ཡིན། དེ་དེ་ག་རེ་རེད་ལབ་པ་ཡིན་ན། ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་ད་རྙོག་དྲ་མང་པོ་ཅིག་དེ་ག་རེ་ལབ་ན། མི་དེ་གིས་བཤད་ཀྱི་འདུག་ལབ་ཡ་དེ། ཨ་ནི་སྤྱི་ཚོགས་ནང་ལོགས་ལ་མི་མང་ལ་ད་ག་ཚད་གཅིག་གིས་གཅིག་ལ་མ་ཉེས་ཁ་གཡོག་ཅིག་བཟོས་ནས་འགྲོ་བཞག་རྒྱུ་འདྲ་བོ་ཅིག་མཐོང་གི་འདུག་ཨ། ག་ལབ་ན། དཔང་རྟགས་སྟོན་ལབ་ན་དཔང་རྟགས་སྟོན་མཁན་གྱིས་སྟོན་བཞག་ཡོད་རེད་དེ། ཡིན་ན་ཡང་ཁྲིམས་ལ་སྐྱེལ་ཐུབ་ཡོད་རེད་པས་ལབ་ན་ཁྲིམས་ལ་སྐྱེལ་ཡོད་མ་རེད། ད་ལྟ་དེ་སྒྲིག་གཞི་ནང་ལོགས་ལ་ག་རེ་ལབ་ཡོད་ལབ་ན། ཁྲིམས་ལ་སྐྱེལ་ནས་ཨ་ནི་ཁྲིམས་ལ་སྐྱེལ་བ་མ་ཟད་ཁྲིམས་ལ་སྐྱེལ་ནས་གཅིག་པུ་འགྲིག་གི་ཡོད་མ་རེད། ད་ཡི་གེ་སྒང་ནས་ཁྲིམས་ཐོག་གི་སྒང་ནས་ཨ་ནི་བད་ཁོ་རང་ཌི་ཀི་ལེར་བྱེད་དགོས་ཀྱི་རེད། ཕ་གི་མི་དེ་གིལ་ཊི་རེད་ལབ་ནས་ཨ་ནི་གཅིག་པུ་ཀེན་ཌི་ཌེ་ཊི་ལ་ལངས་ཆོག་གི་མེད་ལབ་ཡོད་རེད། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཁྲིམས་ལ་སྐྱེལ་མཁན་ཅིག་ཡོད་པ་ཡིན་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ཀྱི་མི་གི་ཁ་དེ་ལ་བལྟ་བ་ཡིན་ན་ཁྲིམས་ལ་སྐྱེལ་མཁན་ཅིག་ཡོད་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་བྱུང་བསྡད་ཡས་ཀྱི་རྙོག་དྲ་དེ་ཡོང་གི་ཁོ་རང་མ་རེད། ཡིན་ནོ། ག་ལབ་ན་གཅིག་གིས་གཅིག་ལབ་ཀྱི་རེད། གཉིས་ཀྱིས་གཉིས་ལབ་ཀྱི་རེད། གསུམ་གྱིས་གསུམ་ལབ་ཀྱི་རེད། ཨ་ནི་དེ་སྒང་ལ་གཅིག་གིས་གཅིག་ལན་འདེབས་རྒྱག་ག་བྱེད་ཀྱི་རེད། ཨ་ནི་ཁྱོད་རང་ལ་མགོ་ནས་གཉའ་ལ་ངེས་འདྲ་བོ་མི་གའི་འོག་ནས་ཕོ་ལོ་ཝར་སི་ཚོ་ཨ་ནི་བད་ཁོ་རང་ངོ་ཅིག་ཤེས་ཀྱི་མེད་པ་ལ་ཨ་ནི་བད་ཁོ་རང་རྒྱབ་དང་དཔུང་རིང་ནས་ཡོང་ནས་ཨ་ནི་རྒྱབ་སྐྱོར་ཅིག་བྱས་བཞག་དུས་སྒང་ལ་སུ་བདེན་པ་ཡིན་སུ་རྫུན་མ་ཡིན་ཧ་གོ་གི་མི་འདུག་ཨ། ད་ཁྲིམས་ལ་སྐྱེལ་དགོས་ལབ་ན་ཁྲིམས་ལ་སྐྱེལ་ཡ་ལ་དཔལ་འབྱོར་གནས་ཀྱི་རེད། འགྲོ་སོང་གནས་ཀྱི་རེད། དུས་ཚོད་གནས་ཀྱི་རེད། ད་ག་ནང་བཞིན་སོ་སོ་གི་སེམས་ཁམས་འཕྲོད་བསྟེན་བདེ་བོ་མེད་པ་དེ་ག་ནང་བཞིན་ཆགས་ཀྱི་རེད། སོ་སོ་གི་ཁྱབ་ཡོངས་ལ་ཡོད་བཞག་པའི་གི་ནང་མི་དང་སྤུན་ཀྱག་དང་གྲོགས་གྲོགས་མོ་དང་གང་ག་ཁོ་རང་ཚོ་ཚང་མ་ལ་དཀའ་ངལ་འཕྲད་ཀྱི་རེད། དེ་ཡིན་ཙང་ཁྲིམས་ཁང་ལ་སྐྱེལ་ཐུབ་ཀྱི་ཡོད་མ་རེད་མ་གཏོགས་ཁྲིམས་ཁང་ལ་སྐྱེལ་ཐུབ་ཀྱི་ཡོད་པ་ཡིན་ན། ད་རིང་གི་གནས་སྟངས་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་འདི་ག་ཆགས་ཀྱི་མ་རེད། You know? གཅིག་ནི་ང་རང་ཚོ་ཨ་རིའི་སྡེ་བ་ལ་བསྡད་ཀྱི་ཡོད་ན་ཨ་རི་གི་ཁྲིམས་ཁང་ལ་གཏུག་ཡ་ལ་དཔལ་འབྱོར་ད་ག་ནང་བཞིན་དགོས་ཀྱི་ཡོད་རེད། དེ་ནི་ང་ཚོ་ལ་ཡོད་མ་རེད་རོ། དྲང་པོ་བཤད་ན། ཨ་ནི་ཡོ་རོབ་ཁ་ལ་ཡོད་མེད་ད་ཡོ་རོབ་ཁ་ལ་ད་ག་ནང་བཞིན་འགྲོ་སོང་བཏང་དགོས་ཀྱི་ཡོད་རེད། ད་རྒྱ་གར་ལ་ལབ་དུས་གང་ལ་རྒྱ་གར་ལ་ང་ཚོ་ཁྲིམས་ཐོག་གཏུག་ན་དཔལ་འབྱོར་ད་ག་ནང་བཞིན་འགྲོ་གི་རེད། ལོ་ཡར་ལ་ཚར་རྗེས་ལ་པེ་ཤ་སྤྲད་རྐྱང་རེད་སྤྲད་རྐྱང་རེད། ད་ང་རང་ཚོ་གི་ཡོད་པའི་གི་ཨ་ནི་TLA་ཅིག་ཡོད་རེད་མི་སྒེར་ལ་རྡ་རམ་ས་ལ་ལ་རོ། ད་TLA་གི་ལས་ཀ་དེ་འདྲའི་ལས་འགུལ་ག་ཅིག་སྤེལ་གྱི་མེད་ཡིན་ན་དེ་ངས་མགོ་ཚོས་མ་སོང་རོ། དངོས་གནས་volunteer་བྱས་ནས་ཨ་ནི་དང་བླངས་དོན་ནས་ཨ་ནི་ཁྲིམས་ཀྱི་ལས་ཀ་དེ་ཚོ་རེ་རེ་གཉིས་གཉིས་ཁྱེད་ཀྱིས་ལས་ཡོད་ན་ཨ་ནི་ང་རང་ཚོ་གི་ག་ས་ཁྲིམས་ཞིབ་ཁང་དེ་ཨ་ནི་འགུལ་སྐྱོད་རྒྱག་ཡ་ཅིག་ཡོང་གི་རེད་བ། རྐུབ་བཀྱག་ཚ་བོ་ཕྱིན་གཅིག་པོ་བསྡད་ཡ་མེད་པ་བྱས་དེ་ལས་འགུལ་སྐྱོད་རྒྱག་ཡ་ཅིག་ཡོང་གི་རེད་བ། ཨ་ནི་མུ་མཐུད་ནས་case་ཅིག་སླེབས་པ་ཡིན་ན་ཡག་པོ་སུ་ལ་ཡོང་གི་རེད་ལབ་པ་ཡིན་ན་ཕ་གིའི་TLA་ནང་ལོགས་ལ་ཡོད་བཞག་པའི་གི་lawyers་ཁོ་རང་ཚོ་འདྲ་པོ་ཅིག་ཡིན་པ་ཡིན་ན་lawyer་གི་certificate་འཁྱེར་ནས་བསྡད་པ་ཙམ་མིན་པ་བྱས་ཁོ་རང་ཚོ་ཡིན་པ་ཡིན་ན་བེད་སྤྱོད་ལ་ཡོང་གི་རེད་བ། ཁོ་རང་ཚོ་བེད་སྤྱོད་ཡག་ག་ཅིག་ལ་ཡོང་གི་རེད་བ། ཁོ་རང་ཚོ་ལ་ཡིན་ནའི་ཉམས་མྱོང་བསགས་ཀྱི་རེད། ཕན་ཐོགས་ཀྱི་རེད་བ། མ་འོངས་པ་ལ་ག་པར་འགྲོ་བ་ཡིན་ན་ངས་case་དེ་འདྲ་དེ་འདྲ་ཅིག་བྱས་པ་ཡིན། ངས་domestic case་དེ་འདྲ་དེ་འདྲ་བྱས་པ་ཡིན་ལབ་ཡ་ཅིག་ཡོང་གི་རེད་བ། ད་ང་རང་ཚོ་བོད་པའི་ནང་ཁུལ་གྱི་སྐད་ཆ་རྙོག་གླེང་འདི་ཚོ་གང་ག་ག་འདྲ་རེད་ལབ་པ་ཡིན་ན་domestic་རྙོག་དྲ་འདྲ་བོ་རེད། ད་domestic་ལབ་དུས་གང་ལ་ནང་ཁྱིམ་ཚང་གཅིག་གི་རྙོག་དྲ་མེད་པ་ཡིན་ནའི་ང་ཚོ་བོད་རིགས་སྤུན་ཟླ་གི་ཨ་ནི་ཁྱིམ་ཚང་གཅིག་གི་རྙོག་དྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། ཁྱོད་ཇག་པ་རྒྱག་ལབ་འགྲོ། ཁྱོད་རྐུ་མ་རྒྱག་ལབ་འགྲོ། ཁྱོད་རང་གི་ཨ་ནི་ལྐོག་ཟ་རུལ་སུངས་བྱེད་ལབ་འགྲོ། དེ་ཚོ་གང་ག་ང་ཚོ་བོད་པའི་གི་ནང་ཁུལ་གྱི་སྒྲུང་རེད་བ། ནང་ཁུལ་གྱི་སྐད་ཆ་རེད་བ། ནང་ཁུལ་གྱི་སྐད་ཆ་དེ་ཁྲིམས་ཐོག་དེ་འདྲའི་འདྲ་བོ་གི་ད་ང་ཚོ་རྡ་རམ་ས་ལ་TLA་ཡོད་རེད། དེ་འདྲའི་འདྲ་བོ་གི་འགན་འཁྱེར་ཨ་ནི་ཁྲིམས་ཞིབ་ཁང་ལ་གཏུག་བྱས་པ་ཡིན་ན་ཁྲིམས་ཞིབ་ཁང་ཡང་བེད་སྤྱོད་ཡོད་བ། ཨ་ནི་མི་སྒེར་TLA་ནང་ལོགས་ལ་ཡོད་རྒྱུ་lawyers་དེ་ཚོ་ཡང་བེད་སྤྱོད་ཡོད་བ། ང་ཚོ་བོད་མི་མང་ལ་ཕན་ཐོགས་བ། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་དེ་ག་ལྷག་གི་རེད་བསམ་གི་མི་འདུག་ད་ད་ལྟ་ཡིན་པ་ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་Telegram་ནང་ལོགས་ལ་གཅིག་གིས་གཅིག་ལ་ཕ་ཁྱོད་ལྐོག་ཟ་རུལ་སུངས་བྱས་ཡིན་པ། ཁྱོད་པེ་ཤག་ཟ་ཡིན་པ། ཁྱོད་དབུ་མའི་ལམ་གྱི་པེ་ཤག་ཟ་ཡིན་པ། ཁྱོད་སྔོན་མ་ཞལ་འདེབས་བསྡུས་ནས་ཞལ་འདེབས་ཟ་ཡིན་པ་ལབ་འགྲོ། དེ་འདྲ་དེ་ཚོ་གང་ག་སླེབས་ཀྱི་མ་རེད། You know? So དེ་ཚོ་འདི་ཡིན་དུས་གང་ལ་ད་ངས་ལབ་ཡ་དེ་ག་རེ་ལབ་ཡིན་ན། ང་ཚོ་ད་འོས་བསྡུ་ལྷན་ཁང་གི་སྒྲིག་གཞིའི་ནང་ལོགས་ལ་ག་རེ་བཀོད་ཡོད་ལབ་ན། ཡི་གེ་ཁྲིམས་ཐོག་ནས་ཨ་ནི་བད་ཁོ་རང་གསལ་བཤད་བྱས་ནས་ཨ་ནི་ཁོ་ནག་ཉེས་ཡོད་ལབ་ཡ་འདྲ་བོ་དེ་འདྲ་ཅིག་ཡོད་པ་ཡིན་ན་candidate་ལ་ལངས་ཆོག་གི་མ་རེད་ལབ་པ་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ལས་དང་པོ་ཁྲིམས་ཐོག་ནས་ཁོ་ནག་ཉེས་ཕོག་ཡོད་ལབ་ནས་ལབ་ཡ་ཕ་ཚེ་ཕ་རེད། ཁྲིམས་ཐོག་ལ་གཏུག་ཐུབ་ཡ་ལས་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། ད་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ངས་ཁ་སང་པེ་རིས་སྡེ་བ་ལ་འགྲོ་ནས་ཨ་ནི་ཡོ་རོབ་ཁ་སྡེ་བ་ལ་འགྲོ་ནས་ཁྲིམས་ཐོག་གཏུག་བཞག་ཡོད་ལབ་ཡིན་པ། དེ་ད་ལྟ་ཡང་གཏུག་བཞག་ཡོད་རེད། དེ་ནས་ད་ལས་ཀ་ག་འདྲས་འགྲོ་གི་ཡོད་དང་འགྲོ་གི་མེད་དེ་ད་དུང་འགོར་སྲིད་པ་རེད། ད་དུང་ཡིན་ནའི་དུས་ཚོད་སླེབས་སྲིད་པ་རེད། དེ་ད་ག་བ་ག་སྐད་ཆ་མ་རེད། རྒྱལ་ཁབ་དང་རྒྱལ་ཁབ་སྒང་ལ་སྐད་ཆ་སླེབས་ཡོད་དུས་ག་ལ་དེ་འགོར་སྲིད་པ་རེད། རེད་བ། ད་ཁྲིམས་ཐོག་ནས་ཡི་གེ་སླེབས་ནས་ཨ་ནི་ཡི་གེ་དེ་མར་བཏོན་ནས་ཨ་ནི་ཁོ་ནག་ཉེས་ཕོག་འདུག་ལབ་དེ་བར་དུ་སྒུག་སྒུག་པ་ལ་ང་ཚོ་ཕལ་ཆེར་2030་གི་ཨ་ནི་ག་རེ་ཟ་སྲིད་སྐྱོང་ཡང་བསྐྱར་ཅིག་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་མི་ཡང་བསྐྱར་ཅིག་སླེབས་ཀྱི་དུས་ཚོད་ཅིག་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་གང་ལ་ང་ཚོ་དེ་ག་བར་དུ་མ་བལྟ་བ་བྱས་གནས་སྐབས་རིང་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ད་མི་མང་ལ་ཡང་གོ་བ་ཡིན་ད། མི་མང་ཁྱེད་རང་ཚོ་ཡིན་པ་ཡིན་ནའི་སོ་སོ་གས་ཁ་དེ་བདག་པོ་རྒྱག་དགོས་རེད་མ་གཏོགས་གཅིག་གིས་གཅིག་ལ་གང་བྱུང་མང་བྱུང་བཤད་ནས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད་ཟེར་ལབ་ནས། ཨ་ནི་འོས་བསྡུ་ལྷན་ཁང་གི་བརྒྱུད་ནས་ཡིན་པ་ཡིན་ནའི་དེ་འདྲའི་དྲ་རྒྱ་ནང་ལོགས་ལ་གོ་བ་ཙམ་ལ་མི་བསྡད། གཅིག་གིས་གཅིག་ལ་ཨ་ནི་ག་ལབ་དགོས་རེད། ཁྱོད་རང་ལྐོག་ཟ་རུལ་སུངས་བྱས་ལབ་འགྲོ། ཁྱོད་རང་རྐུ་མ་རྒྱག་ལབ་འགྲོ། དེ་ད་གང་བྱུང་མང་བྱུང་ཡོད་རེད་བ། དེ་ཚོ་ཚང་མ་ལ་ཁོང་ཚོ་ལ་ཡ་མེད་ན་འོས་བླུག་མ་ཆོག་ཡ། འོས་ལངས་ཀྱི་ཡོད་ན་ལངས་མ་ཆོག་ཡ་གི་བཀག་སྡོམ་ཅིག་བྱེད་ཐུབ་ན་དེ་ང་ཚོ་གནས་སྐབས་རིང་ལ་སྤྱི་ཚོགས་འདི་ལ་ཨ་ནི་གོ་བ་ཆེན་པོ་ཅིག་བརྡ་ལན་ཆེན་པོ་ཅིག་འགྲོ་གི་རེད་བསམ་གྱི་འདུག་མ་གཏོགས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་བསྡད་པའི་རིང་འདི་ལ་དཀའ་ངལ་གང་ག་ག་རེ་ལབ་ན། སྔོན་མ་གཅིག་གིས་བཤད་ཀྱི་འདུག་འདི་ལ་ཨེ་འདྲས་བྱས་པ་རེད། ཕ་འདྲས་བྱས་པ་རེད། དེ་འདྲས་རྐྱང་རྐྱང་རེད་མ་གཏོགས་ཁྲིམས་ལ་གཏུག་ཐུབ་ཡོད་རེད་པས་ལབ་ན་གཏུག་ཐུབ་ཡོད་མ་རེད། དཔེར་ན་ཆ་བཞག་ན། ངས་ཁྱོད་རང་ཚོ་ལ་ག་རེ་ཅིག་སྟོན་ཡ་ཡིན་ལབ་པ་ཡིན་ན། ཁོ་རང་ཡིན་པ་ཡིན་ན་ཚེ་རིང་ལྷུན་གྲུབ་རེད། ཚེ་རིང་ལྷུན་གྲུབ། I hope you don't mind. ཨ་ནི་དེ་2025་གི་ཨ་ནི་January February དེ་བ་ཅིག་ལ་རེད། ཕལ་ཆེར་2024་གི་December་ཨེ་འདྲས་ཅིག་ལ་ཡིན་ས་ཡོད། ཉི་འབུམ་གྱིས་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ལ་སྐད་རྒྱག་དང་རྒྱག་བཞིན་པའི་སྐབས་ལ་ཨ་ནི་Justice for ཉི་འབུམ་ལབ་ནས་རྒྱུགས་འགྲོ་མཁན་YouTubers་མང་པོ་ཞེ་པོ་ཅིག་ཡོད་རེད། ད་ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་གཉིད་སད་ཡ་གི་དུས་ཚོད་རེད་ད། ད་ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་གི་ལས་ཀ་དེ་ག་རེ་ལབ་པ་ཡིན་ན། རྟག་པར་རེ་ཞིག་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་content་བཟོས་ནས་ཨ་ནི་justice for this and justice for that རྐྱང་རྐྱང་ལབ་ནས་འགྲོ་མ་བསྡད་པ་བྱས། ད་རིང་གི་ཉིན་མོ་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་འདི་དང་འདི་འདྲ་བོ་དེ་ག་བ་ནས་སླེབས་ཀྱི་འདུག་ག་རེ་བྱས་ནས་སླེབས་ཀྱི་འདུག་དེ་ཚོ་དེ་སེལ་ཐབས་ག་འདྲས་བྱེད་དགོས་ཀྱི་འདུག་ད་མི་མང་ལ་ཞབས་ཕྱི་ཞུ་གི་ཡིན་ལབ་པ་ཡིན་ན་ཨ་ནི་YouTube་གི་channel་འཁྱེར་ནས་བསྡད་བསྡད་མཁན་དེ་ཚོ་ཁྱོད་རང་ཚོ་གི་དེ་སྒང་ལ་གོ་བ་སྤེལ་ཐུབ་ཡ་གི་ཁྱོད་རང་ཚོ་གི་ཐབས་ཤེས་དང་འབད་བརྩོན་བྱེད་དགོས་རེད། ད་ཁོ་རང་འདྲ་བོ་ཡིན་ན་ཚེ་རིང་ལྷུན་གྲུབ་རེད། ཁོ་རང་གིས་ཁ་སང་སྔོན་མ་ཡང་ལབ་པ་རེད། སྤྱི་ཚོགས་ནང་ལོགས་ལ་ཨ་ནི་ཁོ་རང་ཡིན་པ་ཡིན་ན་ང་ཚོ་བོད་མི་རིགས་རེད་ད། དེ་ཡིན་དུས་ག་ལ་ཁོ་རང་གིས་ཨ་ནི་དཔྱ་ཁྲལ་ལག་དེབ་བསྡུས་ནས་ད་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་འདྲ་འདྲ་འགན་ཅིག་བཞེས་ཡོད་དུས་ག་ལ་ཨ་ནི་ཁོ་མི་འདི་དང་འདི་འདྲ་བོ་དེ་འདྲ་སུ་དང་སུ་ཡིན་པ་ཡིན་ནའི་སེམས་པ་སད་པ་ཡིན་ན་ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ཨ་ནི་སྐད་ཆ་མང་པོ་ཅིག་སླེབས་ཡོད་དུས་ག་ལ་ཡིན་ལ་ལ་མེད་ལ་ལ་འདྲ་བོ་མང་པོ་ཆགས་ཀྱི་འདུག་བ། ད་ཁོ་རང་གི་ཁ་ནས་ཅིག་ཉན་དགོས་རེད་བ། ངས་དངོས་གནས་ང་ཚོ་མ་སུ་རི་ད་ང་ཚོ་འཆམ་པོ་དེ་གས་མི་འདུག་ངོ་ཤེས་རེད་ལབ་པའི་ཁོ་རང་མ་སུ་རི། ཁོ་རང་ཡང་ང་ཁ་སང་མི་འདུག་ལ་ཅིག་གད་མོ་ཤོར་དེ་རེད། ང་ཁྱོད་རང་དགའ་བོ་དཔེ་ཡོད་འདི་དགའ་བོ་ཡོད་ཟེར་འདི་ཡིན་ནའི་འདི་སྐྱོན་བརྗོད་ཐུབ་ཀྱི་འདུག་ད་སྐྱོན་བརྗོད་སོང་། ཁ་དང་མིན་པ་ལ་སྐད་ཆ་བཤད་ཀྱི་འདུག་ཁོས་སོང་ང་ནི་ཧང་སང་དེ་འདྲ་ད་དེ་འདྲའི་སྐད་ཆ་བཤད་དེ་འདྲ་ཁོས་སོང་། ཚེ་བཟང་པོ་དང་ཀུན་དགའ་འཕྲིན་ལས་ཁོ་ཚོ་བྱང་ཨ་རི་ཡི་རོགས་ད་སྤྱི་ཚོགས་ནང་ཡི་དམིགས་ཡུལ་རྒྱག་དགོས་ད། སྤྱི་ཚོགས་ནང་ཡིན་ན་ཐོབ་ཡོད་མ་རེད། ད་བསམ་བློ་བཏང་ཡིན་འགྲོ་མི་སོང་། ད་མི་དེ་ནི་སྤྱི་འཐུས་ཀྱི་འདི་ར་ཀུན་སུ་ད་གང་ལས་སུ་ན་ད་ཆགས་ན་ཡོད་པ་ཡིན། དེ་ནི་ཡིན་དུས་ད་ང་དུ་མ་ཡང་སྤྱི་འཐུས་ལས་ད་ང་ཡིད་ཆེས་མེད་རེ་བ་མེད་ལབ་ཁྱེད་ས་ད། ང་རང་ཚོ་གི་སྤྱི་འཐུས་ཚོགས་པའི། སེང་གེ་འདུག་བ་མི་མང་། སོ་འདི་དེ་ག་རེ་ལབ་ཡོད་ལབ་ན་ད་ཚེ་རིང་ལྷུན་གྲུབ་ཀྱིས། ད་ངས་ཀྱི་འདི་མ་ལབ་རང་ལབ་ཁྱེར་གྱི་འདུག་ར། ངས་ད་ཅི་ངས་ལབ་པ་ནང་བཞིན་རེད། ངས་ཀྱི་ཁྱེད་རང་ཚོ་ལ་ངོ་རྒོལ་རྣམ་པ་ཅི་ཡང་མེད། ཡིན་ན་ཡང་ཡིན་པ་དེ་ཡིན་པ་བཤད་ཀྱི་ཡོད། སྤྱི་ཚོགས་ནང་འདི་དང་འདི་འདྲ་བོ་རྙོག་དྲ་ལ་བདག་པོ་རྒྱག་མཁན་མ་རག་དུས་སྒང་ལ་ཨ་ནི་ང་ཡིན་ནའི་བཤད་དགོས་ཀྱི་འདུག་དངོས་གནས་བོད་ཡིག་ཤེས་མཁན་དང་བོད་སྐད་ཡག་པོ་རྒྱབ་མཁན་དེ་འདྲ་ཧ་ལས་པ་མང་པོ་ཡོད་རེད། དེ་ཡིན་ན་ཡང་ཐ་མ་ད་ཞིག་ལ་ད་འདི་འདྲ་བོ་གི་གནས་སྟངས་ལ་དོ་སྣང་བྱེད་ཀྱི་མི་འདུག་བ་མི་མང་། འདི་ཡིན་དུས་སྒང་ལ་ང་འདི་མ་བཤད་རང་བཤད་ཁྱེར་གྱི་འདུག་ད་ཁོ་རང་གི་ལབ་ཡ་དེ་ལ་ད། སྤྱི་འཐུས་ནང་ལོགས་ལ་དེ་འདྲའི་འདྲ་བོ་མི་དེ་ཚོ་སླེབས་སོང་ན། ཨ་ནི། སྤྱི་འཐུས་ལ་ཡིད་ཆེས་མེད་ལབ་ནས་ལབ་དགོས་ཡ་ཅིག་གི་ཉིན་མོ་ཤར་ས་རེད་ད་ལབ་ནས་ལབ་དུས་སྒང་ལ། ད་དེ་གི་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གང་བྱུང་མང་བྱུང་དེ་འདྲའི་སྤྱི་འཐུས་སྒང་ལ་འོས་ཤོག་ལམ་ཁ་སླེབས་ཀྱི་འདུག་དེ་ཡིན་དུས་སྒང་ལ་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས་ད་ལྟ་མིང་ཁོ་རང་གིས་བཏོན་སོང་ཨ། དེ་ཡང་ཁྱེད་རང་ཚོ་གིས་མཁྱེན་པ་བྱེད། ཨ་ནི་དེ་འདྲ་ཡིན་དུས་སྒང་ལ། དེ་ངས་ཀྱི་ད་ག་ལབ་དགོས་རེད། དབུས་འོས་བསྡུ་ལྷན་ཁང་གིས་ཁོ་རང་ཚོ་ལ་ད་ངོ་རྒོལ་གྱི་རྣམ་པ་མེད་པ་བྱས་ངས་ཀྱི་དྲི་བ་རང་ཡིན། དེ་འདྲའི་འདྲ་བོ་དེ་ཚོ་ཨ་ནི་ང་ཚོ་ག་འདྲས་གཙང་མ་ཆགས་ཀྱི་རེད་པས། ད་ཚེ་རིང་ལྷུན་གྲུབ་འདྲ་བོ་ཡིན་ན་དེ་དུས་སྐབས་ལ་ཁོ་རང་གིས་དེ་ལའིབ་འགྲོ་དང་འགྲོ་བཞིན་པའི་སྐབས་ལ་ཁོ་རང་ག་ལབ་ལབ་ན་ང་ཁྲིམས་ལ་སྐྱེལ་གྱི་ཡིན་ད་སྐྱེལ་གྱི་ཡིན་ད་ལབ་ནས་ཁོ་རང་གི་པེ་ཇི་ནང་ལོགས་ལ་ད་ལྟ་ཡོད་རེད། ཁྲིམས་ལ་སྐྱེལ་གྱི་ཡིན་ད་ལབ་ནས། ཡིན་ནའི་ཁྲིམས་ལ་སྐྱེལ་གྱི་ཡིན་ད་ལབ་ནས་མི་གིས་ལབ་པ་རེད། འུ་ཐུག་ནས་ལབ་ཀྱི་ཡོད་རེད། མ་ལབ་རང་ལབ་ཀ་མེད་ཐུག་གི་ཡོད་རེད། ཡིན་ན་ཡང་ཁྲིམས་ལ་སྐྱེལ་ཐུབ་ཀྱི་རེད་པས་ལབ་དུས་སྒང་དེ་ལ་དུས་ཚོད་ཅིག་འགྲོ་གི་ཡོད་རེད། དཔལ་འབྱོར་ཅིག་འགྲོ་གི་ཡོད་རེད། ཨ་ནི་སྤྱི་པ་གི་འགན་དེ་གང་ག་མི་གཅིག་གིས་འཁྱེར་གྱི་ཡོད་ནང་བཞིན་བྱས་ནས། ཨ་ནི་ཁོ་གིས་འགྲོ་སོང་བཏང་། ཁོ་གིས་ག་ས་དུས་ཚོད་བཏང་གང་ག་བྱས་ནས་དེ་གང་ག་བྱེད་ཀྱི་མ་རེད་བ། དེ་འདྲས་ཡིན་ཙང་ང་ཚོ་ཁྲིམས་བར་དུ་སླེབས་མ་ཐུབ་ཡ་གི་རྒྱུ་བ་རྒྱུ་མཚན་ཡང་འདི་ཆགས་ཡོད་རེད། ཨ་ནི་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཡི་གེ་སྒང་ནས་ཡང་ཁྲིམས་ཐོག་གི་སྒང་ནས་ཡི་གེ་དེ་འདྲས་ཅིག་མེད་པ་ཡིན་ན་ཨ་ནི་ང་ཚོ་བདག་པོ་རྒྱག་གི་མ་རེད་ལབ་དུས་སྒང་ལ་ཡང་དེ་ཆབ་སྲིད་ནག་པོ་འདྲ་བོ་ཅིག་ཡང་མ་མཐོང་བ་ཡང་མི་འདུག་ལབ་བྱས། ཡང་ངོ་བོ་རྣམ་པ་མེད་དེ་ཡིན་ན་ཡང་ངས་གོ་བ་རང་ཡིན། དེ་འདྲས་ཡིན་དུས་སྒང་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དེ་དང་དེ་འདྲ་བོ་གི་རྙོག་དྲ་མང་པོ་ཅིག་ཡོད་རེད། ཨ་ནི་དཔེར་ན་ཆ་བཞག་ན་ཀུན་དགའ་འཕྲིན་ལས་ཁོ་རང་ཡིན་པ་ཡིན་ན་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཁོ་རང་ཚོ་ཡིན་པ་ཡིན་ན་རེད། དེ་དང་དེ་འདྲ་བོ་ལངས་མཁན་སུ་དང་སུ་ཡིན་པ་ཡིན་ན་རེད། ཁོ་རང་ཚོ་འདྲ་བོ་ཡིན་པ་ཡིན་ནའི་ད་རིང་གི་ཉིན་མོ་ལ་སོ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 ་ལ་གཙང་མ་བཟོ་ཡ་གི་དུས་ཚོད་ཅིག་རག་གི་ཡོད་རེད། རེད་བ། འགན་སོ་སོ་སོ་ལ་འགན་ཅིག་ཡོད་རེད་བ། སྤྱི་ཚོགས་ནང་ལོགས་ལ་ཨེ་འདྲས་ཡོངས་གྲགས་རེད་འདུག་གོ་དེ་འདྲས་ཡོངས་གྲགས་རེད་འདུག་ལབ་དུས་སྒང་ལ་དེ་ཚོ་གང་ག་ལ་གཙང་མ་བཟོ་ཡ་གི་འགན་ཅིག་ཡོད་རེད། ང་འདྲ་བོ་ཅིག་ཡིན་པ་ཡིན་ནའི་ངས་སྐབས་གཅིག་ལ་ཀུན་དགའ་འཕྲིན་ལས་ཀྱི་པར་དེ་ཁོ་རང་གི་པར་ཟུར་གཅིག་ལ་བྱས། ཟུར་གཅིག་ལ་ཨ་ནི་ཁོས་ཀྱི་རི་ཡལ་སི་ཊེཊ་སྒང་ལ་མི་མང་པོ་ལ་ག་ས་མགོ་ཏོ་ཡོད་རྒྱུ་འདྲ་བོ་དང་། མི་མང་པོ་ལ་མགོ་སྐོར་བཏང་པེ་ཤག་ཟ་རྒྱུ་འདྲ་བོ་དང་། ཨ་ནི་སོ་ཤལ་སི་ཀུ་རི་ཊི་སྒང་ལ་ཁོས་ཀྱི་ཚོང་རྒྱག་རྒྱུ་དང་དེ་འདྲས་མང་པོ་ཅིག་གི་ཡི་གེ་ཐོ་རྒྱག་རྒྱུ་དེ་འདྲས་ཅིག་ངས་ཀྱིས་བཀྲམ་ཡིན། དེ་ང་ལ་མི་མང་རྩ་ནས་རག་སོང་ར། དེ་ང་ལ་དཔང་རྟགས་ཡོད་མེད་དེ་ངས་རྗེས་ལ་བསྟན་གྱི་རེད། ཨ་ལས་དང་པོ་ངས་ཀྱི་དགོས་ཡ་དེ་ཀུན་དགའ་འཕྲིན་ལས་ཁོ་རང་རང་གི་ཁ་ནས་ཨ་ནི་དེ་སྐད་ཆ་དེ་མར་བཏོན་ནས་ཨ་ནི་དེ་ཡིན་དང་མེད་ལབ་ནས་གཙང་མ་བཟོ་དགོས་རེད་མ་གཏོགས། ཁྱོད་རང་སོ་སོ་ལ་དེ་ག་ཞིག་གི་ནག་ཉེས་ཡོད་ནས་ཨ་ནི་ཡང་སྤྱི་འཐུས་སྒང་ལམ་ཁ་སླེབས་པ་ཡིན་ན་མི་ཁྱེད་རང་འདྲ་བོ་གིས་བྱས་ནས་ཡང་ང་ཚོ་གཞན་པ་སྤྱི་འཐུས་ལངས་མཁན་དེ་ཚོ་ལ་ནག་ཉེས་ཕོག་མ་སོང་བ་མ་རེད། དཔེར་ན་ཆ་བཞག་ན། ང་ཚོ་2023ལ་མེ་གེ་སྨོན་ལམ་མཐར་ཕྱིན་གྱི་སྒོ་སྒང་ལ་ཨ་ནི་རྒྱ་མི་སོ་པ་གི་ཊེག་དེ་སླེབས་དུས་སྒང་ལ་ཨ་ནི་ག་རེ་བྱས་པ་རེད་ལབ་ན། ཨ་ནི་སྨོན་ལམ་མཐར་ཕྱིན་རྒྱ་མི་སོ་པ་ཡིན་ན་ཨ་ནི་ང་ཡང་འདི་ནང་བསྡད་ཀྱི་མེད་ད། ང་ཡང་འདི་ནང་བསྡད་ཀྱི་མེད་ལབ་ནས་སྤྱི་འཐུས་གང་ག་གིས་དེ་འདྲས་ལབ་པ་རེད། ལབ་ཚར་རྗེས་ལ་ཡིན་ནའི་མཐའ་མ་མཐའ་ཤུལ་སྤྱི་འཐུས་གང་ག་བསྡད་ཨོ་ཁེ་རེད། ག་རེ་བྱས་ནས་ལབ་དུས་སྒང་ལ་ད་ཁོ་རང་ཚོ་སྤྱི་འཐུས་རེད། འགན་ཅིག་བཞེས་ཡོད་རེད། སླེབས་ནས་འགྲོ་བཞག་ན་ནི་མ་འགྲིག་དངོས་གནས་བྱས་ན་སླེབས་ནས་འགྲོ་དགོས་མཁན་དེ་སྨོན་ལམ་མཐར་ཕྱིན་ཁོ་རང་ཆགས་ཡོད་རེད། ཡིན་ནའི་ཁོ་མ་འགྲོ་ནས་གཞན་པ་དེ་ཚོ་གིས་གློད་དགོས་ཁེལ་སོང་ན་ང་རང་ཚོ་གི་ཆབ་སྲིད་དེ་ད་ག་རང་ལ་འཕྲོ་བརླག་འགྲོ་སོང་བ། དེ་ཡིན་ཙང་ཁོ་ཚོ་གིས་བློས་བཏང་ཕོད་ཀྱི་ཡོད་མ་རེད། རྒྱུ་མཚན་གཅིག་དེར་ཐུག་གི་ཡོད། དེ་ཡིན་དུས་སྒང་ལ་ང་རང་ཚོ་དེ་འདྲའི་འདྲ་བོ་གྲོས་ཚོགས་ནང་ལོགས་ལ་ཡང་སེ་ཡང་སེ་མ་ཆགས་ན་ལབ་ནས་དང་པོ་ནས་རང་ང་ཚོ་གྲོས་ཚོགས་ནང་ལོགས་ལ་ཡར་འཛུལ་མཁན་ཁོ་རང་འགོ་དང་པོ་ནས་རང་འགོ་འཐེན་པ་ནས་དང་པོ་ནས་རང་དེ་ནས་བཀག་བཞག་པ་ཡིན་ན་ཨ་ནི་ང་ཚོ་ཕྱིས་སུ་གྲོས་ཚོགས་ནང་ལོགས་ལ་ག་རེ་བྱུང་པ་དེ་ལ་ང་ཚོ་སོ་སོ་འགན་འཁྱེར་རྒྱུ་རེད་བ། མ་རེད། གཞན་མེད་ན། དང་པོ་ནས་ང་ཚོ་གི་ལྷོད་ཡངས་གུ་ཡངས་བཞག་ཨ་ནི་གྲོས་ཚོགས་ནང་ལོགས་ལ་སུ་ཡོང་ཡོང་འདྲ་བོ་ཅིག་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་དེ་ནང་ལོགས་ལ་ད་ཅིག་ག་རེ་བཀོད་འདུག་ལབ་པ་ཡིན་ན། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་མ་ཡིན་པ། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཅེས་པ་ལབ་ན། ཨ་ནི་ལས་བྱེད་ལབ་ན་ག་འདྲ་རེད་ལབ་དེ་བཞག་ཤོག་ཨ་ནི་བདུན་པ་དེ་བོད་མིའི་ཁེ་ཕན་གོ་ཨ་ལོ། བོད་མིའི་ཁེ་ཕན་ལ་གནོད་གཞི་རྒྱལ་ཁབ། གནོད་གཞི་རྒྱལ་ཁབ་གཞན་གྱི་ལས་དོན་དང་གོ་གནས་དངུལ་དངོས་ཀྱི་ཁེ་ཕན་ཡོད་རིགས་མ་ཡིན་པ་ས། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་འོས་བསྡུ་ཡི་ཁྲིམས་ལུགས་སམ། ཁྲིམས་སྒྲིག་ཅི་རིགས་དང་མི་འགལ་བ་ས། ད་ཨ་ནི་ག་ལབ་དགོས་རེད། འོས་བསྡུ་ནང་ལ་ཡར་ལངས་མཁན་གྱི་ཨ་ནི་སྤྱི་འཐུས་དེ་ཚོ་ཁོ་རང་ཚོ་ཡིན་པ་ཡིན་ནའི་ཨ་ནི་ག་ལབ་དགོས་རེད། ལུང་པ་གཞན་གྱི་ག་ལབ་དགོས་རེད། ལུང་པ་གཞན་གྱི་ད་ཆེད་དུ་མ་ལངས་པ་བྱས། ང་རང་ཚོ་རང་བོད་པའི་གི་ཨ་ནི་རྩ་དོན་འདི་གལ་ཆེ་ཡ་བརྩི་ཡ་དང་། ཨ་ནི་ག་ལབ་དགོས་རེད། དངུལ་དང་དེ་འདྲས་ཀྱི་སྒང་ལ་ཨ་ནི་ག་ལབ་དགོས་རེད། རྙོག་དྲ་མེད་རྒྱུ་དང་། ཨ་ནི་རྐང་བཙུགས་ནས་དེ་ལ་ཁེ་ཕན་ལེན་ཡ་གི་ཆེད་དུ་སླེབས་ཡ་འདྲ་བོ་དང་དེ་འདྲས་མེད་པ་ཅིག་དགོས་ཀྱི་ཡོད་རེད་ལབ་ཤག་དེ་འདྲས་ལབ་དུས་སྒང་ལ་ངས་ཅིག་ག་རེ་ཞུ་སྙིང་བྲོ་ལབ་པ་ཡིན་ན། དཔེར་ན་ཆ་བཞག་ན་ད་ལྟ་ང་རང་ཚོ་ཉེ་ཆར་རང་ནེ་པཱལ་ནང་ལོགས་ལ་ཇེན་ཛི་གི་རྙོག་དྲ་འདི་དང་འདི་ནང་བཞིན་ཅིག་བྱུང་བ་རེད། དེ་ནང་ལོགས་ལ་ད་SFTདང་TYC གི་དར་ལྕོག་དང་དེ་ཚོ་གང་ག་མཐོང་ཡ་བྱུང་བ་རེད། དེ་ཚོ་གང་ག་མཐོང་གི་མཐོང་གི་ལ་ང་ཚོ་གི་མིག་བཙུམ་ཐུབ་ཀྱི་མ་རེད་བ། དེ་ནང་ལོགས་ལ་འགན་འཁྱེར་མཁན་དེ་ཚོ་གི་སོ་སོ་སྒོ་སྒང་ལ་བསྡད་ནས་ཚོགས་གཙོ་དང་ཚོགས་གཞོན་ཡིན་ལབ་ནས་འགན་འཁྱེར་ཚར་བའི་རྗེས་ལ་དེ་ལ་ལན་ཅིག་རྒྱག་གི་ཡོད་མ་རེད། མོ་གོ་བ་ག་བ་ག་ས་མི་གཞན་པ་གི་རྒྱལ་ཁབ་ནང་ལོགས་ལ་བོད་པ་གི་མིང་དེ་བཅུག་ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་ཀྱི་མིང་མཚན་ཅིག་དེ་ནང་ལོགས་ལ་བཅུག་བྱས་ནས་ཨ་ནི་རྙོག་དྲ་དེ་བསླང་ཡག་བྱས། ཨ་ནི་བཞུགས་ས་སོ་སོ་སྒོ་སྒང་སླེབས་ཀྱི་འདུག་ལབ་དུས་སྒང་ལ་ཨ་ནི་བོད་མི་མང་མཉམ་དུ་བྷི་ལེམ་ཆགས་ནས་ཨ་ནི་འདུག་བཞིན་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་དེ་ལ་འགན་འཁྱེར་མེད་ན་ང་རང་ཚོ་གི་ཨ་ནི་སྤྱི་འཐུས་ཀྱི་སྒང་ལ་སླེབས་ཐུབ་ཡག་གི་དཔག་ཚོད་དང་གདེང་ཚོད་ལ་ཡོད་རེད། དེ་བ་ལ་བཤད་མ་ཐུབ་པ་ལ་དེ་ལ་ང་ཚོ་བོད་པའི་གི་སྤྱི་འཐུས་ནང་ལོགས་ལ་འོས་ལ་ལངས་ཀྱི་ཡིན་ལབ་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་འདྲའི་འགན་འཁྱེར་མ་ཐུབ་མཁན་མི་ཅིག་ཡིན་པ་ཡིན་ན་དེ་ཌིས་ཀོ་ལི་ཕའི་ཆགས་ཀྱི་ཡོད་མ་རེད་པས། ག་ཅི་ལབ་ན་ཁོ་རང་གི་ཀེ་པ་བི་ལི་ཊི་དེ་མེད་པ་དེ་རྟགས་དེ་སྟོན་གྱི་ཡོད་རེད་བ། འོ་དེ་སྒང་ལ་ངས་ཅིག་ཞུ་ཡ་ཡིན། དེ་དང་མཉམ་དུ་ང་རང་ཚོ་མི་མང་གི་ཡིན་པ་ཡིན་ན་ཡང་ཁྱེད་རང་ཚོ་གི་ལས་འགན་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ཁྱེད་རང་ཚོ་གི་དེ་དང་དེ་འདྲ་བའི་གི་སྐད་ཆ་དེ་ཚོ་གང་ག་ཨ་ནི་དབུས་འོས་བསྡུ་ལྷན་ཁང་ལ་འབྲེལ་བ་བྱས་ནས་དེ་ཚོ་སྙན་ཞུ་ཅིག་ཡར་རྒྱག་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་མ་བྱས་ན་ཨ་ནི་ནམ་ཞག་རྒྱུན་དུ་ནས་ང་རང་ཚོ་གི་སྤྱི་ཚོགས་དེ་རྙོག་པ་འདྲ་བོ་ཅིག་ཆགས་པ་མ་ཟད། དེ་སྒང་ལ་རྙོག་པ་སྒང་ལ་རྙོག་པ་རྙོག་པ་སྒང་ལ་རྙོག་པ་བཟོས་ནས་ཆོ་ཅི་ཡོད་མ་རེད། དེ་ཡིན་ཙང་ང་རང་ཚོ་དང་པོ་ནས་ཟོན་བྱས་པ་ཡིན་ན། ང་རང་ཚོ་འགོ་ཡར་བཙུགས་དུས་ནས་རང་བེ་སིག་ནས་རང་ང་ཚོ་གི་གཙང་མ་བཟོས་པ་ཡིན་ན། ཨ་ནི་གཞུག་རྩ་རེ་ང་ལབ་དུས་སྒང་ལ་ཨ་ནི་གྲོས་ཚོགས་ནང་ལ་སླེབས་ཚར་ནས་ཨ་ནི་ཊེ་བལ་རྡུང་ཡག་འདྲ་བོ་དང་། ཨ་ནི་གྲོས་ཚོགས་ནང་སླེབས་ཚར་དུས་སྒང་ལ་སོ་སོ་མྱང་གི་འདུག་ལབ་དུས་སྒང་ལ་ཨ་ནི་ཡ་ནི་ཡ་བླ་མ་དང་ཨ་ནི་སྲུང་མ་དང་གང་ག་ལ་ཨ་ནི་ལག་པ་ཟིན་ནས་རྐང་པ་ཟིན་ནས་འཐེན་མི་དགོས་པ་བྱས། དང་པོ་ནས་རང་ང་ཚོ་ཡག་པོ་ཅིག་འགྲོ་བ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་རེད་ལ་ངས་འདི་ཅིག་ཞུ་ཡ་ཡིན། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། དམིགས་བསལ་གྱིས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ང་ཚོ་བོད་པའི་གི་ཁ་རེད་བ། ཁ་གི་ལབ་པ་གཅིག་པུ་རེད་མ་གཏོགས་ཁོ་ཚོ་ག་ཡེ་བྱེད་ཀྱི་མ་རེད་ལབ་ནས་ཨ་ནི་མ་བཞག་པ་བྱས། ཨ་ནི་ཁ་ཅིག་གིས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ག་ལབ་དགོས་རེད། ག་ལབ་དགོས་རེད་ལབ་ན། ཁོ་རང་ཚོ་གཞུང་ཡང་ཁ་གཙང་བཙུགས་ཀྱི་ཡིན་ལབ་དུས་སྒང་ལ་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་དུས་སྒང་ལ་ང་ཚོ་ལ་གནོན་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་རེད། གནོན་ཤུགས་ཆེན་པོ་དེ་ག་རེ་ལབ་པ་ཡིན་ན། ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ལ་ཨ་ནི་ཁ་གཏད་བཅག་ཡག་གི་བསམ་བློ་ཅིག་ཡོད་པའི་གི་རྟགས་ཅིག་སྟོན་གྱི་ཡོད་རེད། ཨ་ནི་དེ་དང་དེ་འདྲ་བའི་དེ་ཚོ་ཨ་ནི་ང་རང་ཚོ་གི་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ལངས་ཡས་ཐུབ་ཡས་ཀྱི་དཔག་ཚོད་དང་གདེང་ཚོད་ལ་ཡོད་རེད་པས། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་གི་སྲིད་སྐྱོང་གི་དེ་དཔག་ཚོད་དང་གདེང་ཚོད་ལ་ལངས་ཡས་ཀྱི་དེ་ཡོད་རེད་པས། སྡིངས་ཆ་སྒང་ལངས་ཡས་ཀྱི་དཔག་ཚོད་དང་གདེང་ཚོད་ཡོད་རེད་པས། དེ་འདྲ་ལ་ང་ཚོ་གི་ཡིད་ཆེས་བྱེད་ཆོག་གི་རེད་པས་ལབ་སྐད་ཆ་གཅིག་དེ་ཆགས་ཀྱི་ཡོད་རེད། དེ་ཚོ་གང་ག་ཉེན་ཁ་འཇིགས་པོ་སྐད་ཆ་རེད། འདི་གང་ག་ལོ་4་འདི་ནང་ལོགས་ལ་ངས་ཀྱི་བཤད་བསྡད་པའི་ནང་ལོགས་ལ་ང་རང་གི་དེ་མཐོང་ཡོད་དུས་སྒང་ལ་འདི་ང་སེམས་འཚབ་ཞེ་པོ་ཅིག་ཤར་སོང་། ཨ་ནི་འདི་ངས་དངོས་གནས་ང་ཚོ་བོད་རིགས་སྤུན་ཟླ་ཚང་མ་ལ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་དང་ཨ་ནི་ག་བ་ག་ས་ལ་ཡོད་མཁན་ཚང་མ་ལོགས་ལ། རྒྱ་གར་བོད་ཡུལ་འབྲུག་གསུམ་དེ་ཚང་མ་ལ་ཡོད་པའི་གི་བོད་མི་མང་ལ་ཕན་ཅིག་ཐོགས་ན་བསམ་ནས་ངས་ཀྱི་འདི་སྒང་ལ་ཨ་ནི་ངས་ཁྱེད་རང་ཚོ་ལ་ཨེ་ཝེར་ནེ་སི་ཅིག་སྤྲད་ཀྱི་ཡོད། ཨ་ནི་ཨེ་ཝེར་ནེ་སི་ལབ་ཡ་དེ་ག་རེ་ལབ་པ་ཡིན་ན། ག་དུས་ཡིན་ནའི་སྔོན་སླེབས་ཀྱི་རེད། སྔོན་སླེབས་ཡོང་དུས་སྒང་ལ་དང་པོ་ནས་ང་ཚོ་གི་འགོ་ཡག་པོ་ཅིག་ཚུགས་ནས་འདི་གང་ག་བྱས་པ་ཡིན་ན། ང་ཚོ་གཞུག་རྩ་རིང་མོ་དེ་ང་ཚོ་འདི་གང་ག་མགོ་སྐྲངས་ནས་མགོ་ན་ཨ་ནི་གཅིག་གིས་གཅིག་ལ་སྡུག་ཅག་ལབ་གཉིས་ལབ་བྱས། ཨ་ནི་སྤྱི་ཚོགས་གང་ག་དམར་རང་ཕིག་དེ་འདྲ་བྱེད་དགོས་ཡ་ཆགས་ཀྱི་ཡོད་མ་རེད། དང་པོ་ནས་མ་ནས་སྤུ་གཏོར་ནས་བཞག་པ་ཡིན་ན། ཨ་ནི་སྒྲིག་གཞི་འདི་སྒང་ལ་སྒྲིག་གཞི་འགྲོ་དང་འགྲོ་བ་མཉམ་དུ་འདི་སྒང་ལ་ང་ཚོ་གིས་ཨ་ནི་ཡག་པོ་ཅིག་བྱེད་ཐུབ་ཡོད་ན་དེ་ང་ཚོ་ལ་ཕན་ཐོགས་ཆེན་པོ་ཡོད་རེད་ཟེར་ང་ཨེ་འདྲ་དྲན་གྱི་འདུག་རེད་བ། དེ་མ་ཟད་པ་ཨ་ནི་མཉམ་དུ་བཞག་དེ་ཞོར་ལ་ཨ་ནི་ཚེ་རིང་ལྷ་མོ་ལ་ནི་ཨོ་སི་ཀྲེ་ལི་ཡ་ནས་མོས་ཀྱིས་ང་ལ་ཨ་ནི་སྒོར་མོ་300,000་ཟ་བ་རེད་ལབ་ནས་ལབ་ཀྱི་འདུག་ར། སྒོར་མོ་300,000་སུ་རྩ་ནས་ཟ་བ་རེད། བུ་ལོན་ཟ་བ་རེད་ལབ་ཀྱི་འདུག་བུ་ལོན་སུ་རྩ་ནས་ལེན་པ་རེད། ཨ་ནི་ག་དུས་ཟ་བ་རེད། ཨ་ནི་དེ་ཟ་ས་གི་མི་དེ་སུ་རེད་ལབ་ནས་ང་ལ་མདུན་སྟོན་རོགས་གྱིས། འོ་དེ་འདྲས་མ་གཏོགས་གཞན་ད་ག་སེ་བ་ག་སེ་སྤྱི་ཚོགས་ནང་ལོགས་ལ་ཁ་ཡོད་ལབ་པ་ཙམ་ལ་ག་བ་ག་ས་ལ་ཁ་མ་རྒྱག་རྒྱག་བས་འགྲོ་བ་ཡིན་ན། སྔོན་མ་ལ་མོ་རང་གིས་ཨ་ནི་དགོངས་དག་ཅིག་ཞུས་ཚར་ཤག་ད་རེས་ཡང་བསྐྱར་ཅིག་ཨེ་རེས་དགོངས་དག་ཞུ་བ་ཡིན་ན་ང་དགོངས་དག་བར་དུ་བསྡད་ཀྱི་མེད་ད་ལབ་ནས། ཨ་ནི་དེ་ཏག་ཏག་བསྡད་ཀྱི་མ་རེད་ད། ག་ལབ་ན་དེ་འདྲས་ཀྱི་རྩ་བ་ཉིད་ནས་ཡག་པོ་མི་འདུག་ཨ་ནི་མོ་དང་མོ་འདྲ་བོ་ཅིག་ཡིན་པ་ཡིན་ན་བད་ཁོ་རང་འོས་བླུག་ཡ་མེད་པ་བྱས། ཨ་ནི་དེ་མོ་ལ་ཁྲིམས་དེ་མོ་ག་ལ་དེ་བཞག་རོགས་བྱེད་ར། འོས་བླུག་ཡ་མེད་མགྱོགས་ཀྱི་མོ་ལ་བཞག་རོགས་བྱེད། ད་ག་ནང་བཞིན་དེ་ནིའུ་ཡོག་ནང་ལོགས་ལ་ཨ་ནི་རྡོ་རྗེ་ཚེ་རིང་ལྷག་བསམ་ལབ་ནི་མི་ཅིག་ཡོད། ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ནའི་ཨ་ནི་སྐྱེ་དམན་དེ་མ་པི་མ་ན་རེད་འདྲ་བོ་ཅིག་ལབ་ཀྱི་འདུག་ར། དེ་འདྲས་ལབ་ཚར་བའི་རྗེས་ལ་ང་ནི་མི་ཁོ་མཉམ་པོ་ཇ་ཡང་བཏུང་མ་མྱོང་། ཁོ་མཉམ་པོ་ཨ་ནི་འཆམ་པོ་ཞེ་དྲག་བྱས་ནས་ངས་བསྡད་མྱོང་མེད། ནོར་བུ་ལྷ་མོ་དང་ཁོ་ཚོར་འཆམ་པོ་བྱས་ནས་བསྡད་རྒྱུ་ནང་བཞིན་ང་བསྡད་མྱོང་མེད། ཁོས་ང་ལ་ཧ་ལམ་མ་སོང་ན་སྙིང་དང་ཚིལ་ལུ་དང་གང་ག་ཁོག་པ་ནང་ཐར་གྱི་ཡོད་པ་ནང་བཞིན་སྐད་ཆ་ཅིག་བཤད་ཡོང་དུས་སྒང་ལ་ང་ཁོ་ལ་ཡག་པོ་བྱས་ནས་ངོ་ཡང་ཤེས་ཀྱི་མེད། དེ་འདྲས་ཡིན་ཚར་བའི་རྗེས་ལ་ཁོས་ཀྱིས་ང་མ་པི་མ་ན་ཡིན་པ་དེ་ག་འདྲས་ཧ་གོ་སོང་ལབ་ནས་ངས་ཁོ་ལ་དཔང་རྟགས་སློང་གི་ཡོད། དེ་འདྲའི་དཔང་རྟགས་མེད་པ་ཡིན་ན། ཨ་ནི་མི་ཁྱེད་རང་མི་ཁོ་འདྲ་བོ་ཅིག་ལ་ཡིན་པ་ཡིན་ནའི་ད་རིང་འོས་ནང་ལོགས་ལ་འོས་བླུག་མ་བཅུག་ཡ་གི་ག་ལབ་དགོས་རེད། ད་ཁྲིམས་འདྲ་བོ་ཅིག་ཡོད་པ་ཡིན་ན་ཁྲིམས་དེ་ཁོ་སྒང་ལ་ཡང་བཟོ་རོགས་བྱེད་མ་གཏོགས་ཁོས་ཀྱིས་དེ་འདྲས་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། རེད་བ། ཨ་ནི་ད་ག་ནང་བཞིན་གྱི་ད་བསྟན་འཛིན་ལུང་རྟོགས་ལགས་ནས་ཀལ་ག་རི་ནས་ཁོ་རང་གིས་ནས་ཁ་སང་ཆོས་སྐྱིད་སྨྱོན་མ་འདྲ་བོ་ལབ་ནས་ལབ་ཀྱི་འདུག་ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ངེད་ཀྱི་བོད་ཡིག་ཤེས་ཀྱི་རེད་ད། བོད་སྐད་ཤེས་ཀྱི་མ་རེད་ད། ཨེ་འདྲ་མང་པོ་ཅིག་གིས་ཁོ་དེ་ག་ལ་འགྲེལ་བཤད་རྒྱག་གི་འདུག་དེ་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ནའི་འདས་པའི་ལོ་4་དེ་ནང་ལོགས་ལ་ཁོས་ཀྱིས་ང་སྒང་ལ་མ་ཉེས་ཁ་ཡོད་དེ་ག་མང་པོ་ཅིག་བཅུག་ཚར་བའི་རྗེས་ལ་ད་རིང་ང་སྤྱི་འཐུས་སྒང་ལངས་ཀྱི་ཡིན་ལབ་ཡ་དེ་ངས་ད་རིང་ཐེངས་དང་པོ་མ་རེད། ང་ས་2023་ནས་བྱས་ནས་སྤྱི་འཐུས་ལངས་ཀྱི་ཡིན་ལབ་ནས་ལབ་ཚར་བ་ཡིན། དེ་ཚང་མ་ཡིན་གྱི་ཡིན་གྱི་ལ། ད་ད་རིང་གི་ཉིན་མོ་ལ་ཁོས་ཀྱིས་ང་ལ་འདུག་སེ་བྱས་ནས་ཅེ་ལེན་ཇི་བྱེད་ཀྱི་ཡོད། ང་ལ་ཨ་ནི་ཁ་གཏད་བཅག་གི་ཡོད་བསམ་པ་ཡིན་ན་དེ་ཁ་གཏད་བཅག་སྟངས་དེ་ཨ་ནི་པར་སོ་ནལ་ཨ་ཊེག་མ་རེད་པས། ཨ་ནི་དེ་དང་དེ་འདྲ་བོ་ཞིག་གིས་ཨ་ནི་ཁོ་རང་ལ་ཡིན་པ་ཡིན་ནའི་འོས་བླུག་ཡ་མེད་པའི་གི་ཨ་ནི་ཁྲིམས་དེ་ཁོ་སྒང་ལ་འཇགས་རོགས་བྱེད་ལབ་ངས་དེ་ཅིག་ཞུ་བ་འཐེན་གྱི་ཡོད། ཨ་ནི་ད་ག་གཅིག་པུ་ཚད་ཀྱི་མ་རེད། ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ངས་ད་ལྟ་བར་དུ་སྤྱི་ཚོགས་ནང་ལ་ངས་མདང་དགོང་ད་རིང་སྤྱི་འཐུས་ལ་ལངས་ཀྱི་ཡིན་ལབ་པ་ཙམ་མིན་པ་དེ་གི་སྔོན་ལ་ངས་ག་རེ་དང་ག་རེ་བཤད་པའི་ཚང་མ་ལ་ང་དཔང་རྟགས་དང་བཅས་པའི་ང་སྟོན་ཡ་ཡོད་རོ། ཨ་ནི་ང་ཕྱི་དོན་རྩ་བ་ཉིད་ནས་མེད། ངས་ག་རེ་དང་ག་རེ་བཤད་པ་སྒང་ལ་ང་དཔང་རྟགས་དང་མཉམ་དུ་སྟོན་ཡ་ཡོད། ཨ་ནི་འདི་ཡིན་དུས་སྒང་ལ་ཨ་ནི་ཁྲིམས་ཅིག་ཡོད་རེད་ལབ་ན་ཁོ་ཚོ་ལ་ཡོད་པ་ནང་བཞིན་ཁྲིམས་ང་ལ་ཡོད་ཀྱི་རེད། ང་ལ་སྦྱར་གྱི་ཡིན་ལབ་པ་ཡིན་ན་སྦྱར་རོགས་གྱིས། ག་ས་ང་ལ་འགྱོད་པ་སྤུ་ཙམ་མེད་ལབ་ནི་རོ། དེ་འདྲས་ཡིན་མ་གཏོགས་གཞན་ད་ག་སེ་སྤྱི་ཚོགས་ནང་ལོགས་ལ་འདྲ་མིན་སྣ་ཚོགས་ཅིག་བཤད་ནས་འགྲོ་བསྡད་མཁན་དེ་ཚོ་ང་ཚོ་སྤྱི་འཐུས་ཀྱི་འོས་སྒང་ལ་ལངས་ཡ་ལ་ཡ་ང་ཚོ་འཚེར་ཡ་བྱོས། ག་ལབ་ན་པར་སྒང་ལ་གང་བྱུང་མང་བྱུང་བྲིས། མི་གི་བུ་མོ་གི་མི་ཚེ་གཞི་ནས་སྐྱེལ་རྒྱུ་རེད། ད་ང་ཚོ་ལོ་40་ཞེ་གྲངས་སླེབས་པ་ཡིན་ནའི་ང་ཚོ་མི་ཚེ་སྐྱེལ་རྒྱུ་ལྷག་ ལྷག་ཡོད་རེད་ད། ང་ཚོ་ལ་ནང་མི་ཡོད་རེད་ད། དེ་ཡིན་དུས་སྒང་ལ་ཁོ་རང་ཚོ་གང་ག་སྤྱི་ཚོགས་ནང་བྲུས་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་དེ་ཡིན་ཙང་ང་ཚོ་དེ་འདྲས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སྤྱི་པའི་གི་སྒང་ལ་ལས་ཀ་ལས་མཁན་སུ་དང་སུ་འདྲ་བོ་ཅིག་ཡིན་པ་ཡིན་ན་ལས་ཀ་ལས་ཚར་བའི་རྗེས་ལ་ཡར་ལངས་ཚར་བའི་རྗེས་ལ་ནག་ཉེས་དེ་འདྲས་རྫུན་མ་ཅིག་ཡིན་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་དེ་ཚོ་གང་ག་གཙང་མ་གཙང་རྐྱང་འཁོད་དགོས་ཀྱི་ཡོད་ལབ་ནས། ཨ་ནི་མི་ལ་ཕན་མ་ཐོགས་ནས་གནོད་མ་སྐྱེལ་ལབ་ཡ་ཅིག་ཡོད་རེད། དེ་འདྲས་ཡིན་དུས་སྒང་ལ་ཨ་ནི་ཕན་ཐོགས་ཐུབ་ཀྱི་མི་འདུག་ཁྱེད་རང་མིག་ལྟ་ཐུབ་ཀྱི་མི་འདུག་ཨ་ནི་མི་འགའ་ཤས་ཅིག་གིས་ཨ་ནི་ཕྲག་དོག་ལངས་ཀྱི་འདུག་ལབ་ནས་ཨ་ནི་མི་བུ་མོ་ལ་ཞྭ་ལྭ་ནག་པོ་བརྒྱབ་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད་ལབ་ནས་འོ་དེ་ཅིག་ཞུ་ཡ་ཡིན། ཨ་ནི་དེ་འདྲས་ཡིན་དུས་སྒང་ལ་ངས་སྤྱི་ཚོགས་ནང་ལོགས་ལ་གོ་བ་ཕལ་ཆེར་ངས་གཙང་མ་ཅིག་རྒྱག་ཡིན་བསམ་གྱི་འདུག་ཨ་ནི་ག་ལབ་དགོས་རེད། ད་ཁོའི་མིང་ག་རེ་ཟེར། མགོན་པོ་དོན་གྲུབ་ཟེར། TYC གི་སྔོན་མ་གི་ཚོགས་གཙོ་དེ་མགོན་པོ་དོན་གྲུབ་ཁོ་རང་ཡིན་པ་ཡིན་ན་རེད། ཀུན་དགའ་འཕྲིན་ལས་ཁྱོད་རང་ཡིན་པ་ཡིན་ན་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཁྱོད་རང་ཡིན་པ་ཡིན་ན་རེད། བསོད་ནམས་ཨ་ནུ་ཐང་ཁྱོད་རང་ཡིན་པ་ཡིན་ན་རེད། འཇམ་དབྱངས་རོལ་ཆ་ཁྱོད་རང་ཚོ་ཡིན་པ་ཡིན་ན་རེད། སུ་དང་སུ་སྤྱི་འཐུས་ལངས་ཀྱི་ཡོད་པ་ཡིན་ན་ཨ་ལེ་དང་པོ་ཁྱོད་རང་ཚོ་གི་སོ་སོ་གི་སི་ཊེན་ཌི་དེ་གཙང་མ་བཟོ་དགོས་དེ་དཔེ་གལ་ཆེན་པོ་རེད། ང་ཚོ་བོད་པའི་གི་སྤྱི་འཐུས་ཀྱི་འོས་སྒང་ལ་ཡར་ལངས་མཁན་དེ་ཚོ་སུ་འདྲ་བོ་ཅིག་དགོས་ཀྱི་ཡོད་ལབ་ན། ང་ཚོ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་སྒང་ལ་འགྲོ་མཁན་ཅིག་དང་དེ་ལ་གུས་བརྩི་བྱེད་ཤེས་མཁན་ཅིག་སོ་སོ་གི་ལྟ་བ་དེ་ག་རེ་དེ་ག་རེ་ཡིན་པ་ཡིན་ན་ཡང་། བོད་མིའི་སྒྲིག་འཛུགས་ཀྱི་རྐུབ་ཞབས་བཀྱག་སྒང་ལ་ལངས་ཚར་བའི་རྗེས་ལ་དབུ་མའི་ལམ་གྱི་སྒང་ལ་ལངས་མཁན་ཅིག་དགོས་ཀྱི་ཡོད་རེད། ངས་ད་ཅི་ལབ་པ་ནང་བཞིན་རེད། ཁོང་ཚོ་འགའ་ཤས་ཅིག་གིས་སྤྱི་ཚོགས་ནང་ལོགས་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཁ་རྩང་བཙུགས་ཀྱི་ཡིན་ལབ་དུས་སྒང་ལ་ང་ཚོ་ལ་ཁ་གཏད་ཀྱི་རྣམ་པ་དང་ང་ཚོ་ལ་དགྲ་བྱེད་ཀྱི་རྣམ་པ་ཅིག་སྟོན་ཡོང་དུས་སྒང་ལ་དེ་ལ་ང་ཚོ་ཟོན་དང་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ད་ག་ནང་བཞིན་གྱི་ཕྱོགས་གཅིག་ནས་འདི་གི་རྣམ་འགྱུར་ག་རེ་སྟོན་གྱི་ཡོད་རེད་ལབ་ན། ཁོ་རང་ཚོ་དེ་ཨ་ནི་འགའ་ཤས་ཅིག་གིས་མི་འགའ་ཤས་ཅིག་གིས་ཨ་ནི་ཁོ་རང་ཚོ་གིས་དེ་འདྲས་ལབ་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། ཕྱོགས་གཅིག་ནས་འདི་ཞབས་བཀྱག་སྒང་ལ་སླེབས་ཡ་དེ་ཁོ་རང་ཚོ་གི་གོ་སྐབས་ཟིན་ག་སླེབས་ཀྱི་ཡོད་ནང་བཞིན་བྱས་མཐོང་གི་འདུག་དེ་ཡིན་དུས་སྒང་ལ་དེ་ཚོ་གང་ག་གཙང་མ་འགོ་ཚུགས་ཡ་ལ་གཙང་མ་ཅིག་ཡིན་གཅིག་མིན་གཅིག་བཟོ་དགོས་ཀྱི་འདུག་ལ་ངས་འདི་ཅིག་ཞུ་ཡ་ཡིན། ཨ་ནི་ཁོ་རང་ཚོ་ད་ངའི་མིང་འགྲོ་རྒྱུ་དེ་ཁོ་རང་ཚོ་འདྲ་བོ་ཅིག་ཡིན་ནའི་ཁོ་རང་ཚོ་ལ་ད་རིང་གི་ཉིན་མོ་འདི་ལ་གོ་སྐབས་རེད། ཁྱོད་རང་ཚོ་མར་ཐོན་ནས་སྤྱི་ཚོགས་ནང་ལོགས་ལ་གཙང་བཤེར་བཏང་ཡ་དང་སོ་སོ་གི་སྒང་ལ་ནག་ཉེས་ཡོད་མི་སྤྱི་ཚོགས་ནང་ལ་མི་མང་པོ་ཅིག་གིས་བཤད་ཀྱི་འདུག་ལབ་པ་ཡིན་ན། དེ་ག་འདྲས་དང་ག་འདྲས་ཡིན་དང་མེད་ལབ་ནས་ད་ངས་བཤད་པ་ནང་བཞིན་ང་གིས་ད་ལྟ་བར་དུ་བཤད་བཞག་རྒྱུ་གང་ག་ལ་ང་ལ་དཔང་རྟགས་ཡོད། དཔང་རྟགས་མེད་པ་ཅིག་བཤད་མེད། དེ་འདྲས་ལབ་དུས་སྒང་ལ་དེ་ཚོ་གང་ག་གཙང་མ་བཟོ་ཡ་དཔེ་གལ་ཆེན་པོ་རེད། འོ་དེ་དང་མཉམ་དུ་ངས་མཐུད་ཅིག་ག་རེ་རྒྱག་གི་ཡིན་ལབ་ན། སྔོན་མ་དེ་ག་རེ་ཟ་མདོ་སྟོད་ཀྱི་སྤྱི་འཐུས་ནང་ལོགས་ལ་ད་དེ་ག་རེ་ཟ་ཆོས་འཕེལ་ཐུབ་བསྟན་ལབ་མཁན་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ནའི། ད་ཁོ་རང་གིས་སྐུ་སྒེར་ཡིག་ཚང་གི་པེ་ཤག་ཟ་ཡོད་རེད་ལབ་འདྲ་བོ། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་སྒེར་ཡིག་ཚང་ལ་ཁོ་རང་སྔོན་མ་ལས་ཀ་བྱེད་དུས་སྒང་ལ་ཁོ་རང་གིས་པེ་ཤག་མང་པོ་ཅིག་ཟ་ཡོད་རེད་ལབ་དུས་སྒང་ལ། ད་སྐུ་སྒེར་ཡིག་ཚང་གིས་ཁོ་རང་ལ་ཁྲིམས་ལ་གཏུགས་ཡོད་ན་ལབ་དྲི་བ་ཡིན་རོ། དེ་ཡིན་དུས་སྒང་ལ་སྐུ་སྒེར་ཡིག་ཚང་གིས་ཁོ་ལ་ཁྲིམས་གཏུགས་ཐུབ་ཀྱི་མི་འདུག་ན། ཨ་ནི་ཁྲིམས་ཐོག་གི་སྒང་ནས་ཁོ་ལ་ཉེས་པ་ཆེན་པོ་ཡོད་པ་དེ་ང་ཚོ་ཧ་གོ་གི་མ་རེད་བ། སོ་སྤྱི་ཚོགས་ནང་ལ་དེ་ཆོས་འཕེལ་ཐུབ་བསྟན་གྱིས་ཨ་ནི་སྐུ་སྒེར་ཡིག་ཚང་གི་ནས་རྒྱལ་བ་རིན་པོ་ཆེ་གི་པེ་ཤག་ཟ་ལབ་དེ་ཡོངས་གྲགས་རེད། དེ་འདྲའི་འདྲ་བོ་གི་ཡོངས་གྲགས་དེ་ང་ཚོ་ལ་དགོས་ཡ་མི་འདུག་མ་འོངས་པ་ནས། དེ་ཡིན་ཙང་སྔ་ས་ནས་དང་པོ་ནས་རང་ང་ཚོ་འདི་ཚོ་གཙང་མ་བཟོ་ཐུབ་ན། ཨ་ནི་ང་ཚོ་ཕྱིས་སུ་ཨ་ནི་སྤྱི་ཚོགས་ནང་ལ་མི་མང་པོ་གི་སྐད་ཆ་མང་པོ་དེ་འདྲ་བཤད་ཡོང་གི་མ་རེད་བ་ལབ་ནས་ངས་འདི་ཅིག་ཞུ་ཡ་ཡིན། འདི་ངས་ཚང་མ་ལོ་ལ་གཙང་མ་ཆགས་ཡོད་པའི་རེ་བ་ཡོད། གང་མང་མང་བཀྲམ་རོགས་གནང་། ཨ་ནི་སང་ཉིན་གནངས་ཉིན་དེ་བ་ནིའུ་ཡོག་ནིའུ་ཇར་སི་ལ་ཨ་ནི་དབུས་འོས་བསྡུ་ལས་ཁང་ནས་ཨ་ནི་ག་ལབ་དགོས་རེད། རྒྱུན་ལས་ཅིག་ཕེབས་ཡོད་རེད། ཨ་ནི་ཁོ་རང་གི་གསུང་བཤད་ཡིན་ན་ཅིག་གནང་གི་རེད་ཟེར། དེ་ཉིན་མོ་དེ་ག་དུས་ཡིན་ན་ཧ་གོ་མ་སོང་། དེ་ཧ་གོ་བ་ཡིན་ན་ཁྱེད་རང་ཚོ་གང་མང་མང་ཕེབས་རོགས་གྱིས། དེ་ལ་དྲི་བ་དྲིས་ལན་བྱེད་རོགས་བྱེད་ཡ་ཡོད་ན་བྱེད་རོགས་གྱིས། ང་དེ་ལ་འགྲོ་ཐུབ་ཡ་གི་ག་ས་དམིགས་ཡུལ་ཟིན་གྱི་ཡོད་ལབ་ངས་དེ་ཅིག་ཞུ་ཡ་ཡིན། དེ་ད་རིང་གི་ལའིབ་དེ་གང་མང་མང་བཀྲམ་རོགས་གྱིས། ཨ་ནི་མི་མང་འགོ་ཚུགས་སོང་། མི་མང་ཁྱོད་རང་ཚོ་ལ་འགན་ཡོད་རེད་ད། ད་ག་ནང་བཞིན་དྲི་བ་དེ་ཁྱོད་རང་ཚོ་གིས་བསྐུར་དགོས་ཀྱི་རེད། དེ་བསྐུར་ཐུབ་ཀྱི་མེད་ན། འདི་གི་འགན་དེ་བཞེས་ཐུབ་ཀྱི་མེད་ན། སྤྱི་ཚོགས་ནང་ལ་ཁ་མ་རྒྱག་ཡ་ཉུང་ཙམ་བྱེད་དགོས་རེད། ག་ལབ་ན་སྤྱི་ཚོགས་ནང་ལ་སྐད་ཆ་འདི་དང་འདི་འདྲ་བོ་ཞིག་སླེབས་ཀྱི་འདུག་འུར་སྒྲ་འདི་ནས་བཀྱག་ནས་ཕར་གཡུག་གི་འདུག་ཕ་གིར་བཀྱག་ནས་ཚུར་གཡུག་གི་འདུག་ལབ་པ་ཡིན་ན། འདི་གང་ག་བྱེད་མཁན་ང་རང་ཚོ་གི་མི་མང་ཆགས་བསྡད་དུས་སྒང་ལ། སྤྱི་ཚོགས་ནང་ལ་ད་དགོང་དག་མཚན་ལ་གཉིད་ཁུག་གི་མི་འདུག་ཉིན་ལ་ཨ་ནི་གྲོད་ཁོག་ལྟོགས་ཀྱི་མི་འདུག་ལབ་པ་ཡིན་ན། འདི་གང་ག་བཟོ་མཁན་ང་རང་ཚོ་ཆགས་ཀྱི་ཡོད་རེད། དེ་བྱས་ནས་སོ་སོ་གི་སྡུག་བསྔལ་དང་དཀའ་ངལ་གང་ག་བཟོ་མཁན་མི་དང་མི་ཁོ་རང་རང་རེད་མ་གཏོགས་གཞན་པ་གིས་བཟོ་གི་ཡོད་མ་རེད་ལབ་དགོས་ཡ་གི་རྒྱུ་མཚན་འདི་དེར་ཐུག་གི་ཡོད་རེད་ད་མི་མང་། དེ་བྱས་ནས་འདི་ཚོ་གང་ག་ལ་བསམ་བློ་ཡག་པོ་གཏོང་རོགས་བྱེད། ཨ་ནི་བོད་ཡིག་ཡག་པོ་དང་བོད་སྐད་ཡག་པོ་བཤད་ཤེས་མཁན་འདི་ཚོ་གིས་ཨ་ནི་དེ་ག་ས་འོས་བསྡུ་ལས་ཁང་གི་ཨ་ནི་འོས་ཀྱི་ཨ་ནི་ཁྲིམས་སྒྲིག་ཁྲིམས་དང་སྒྲིག་གཞི་དང་མང་པོ་ཅིག་བཀོད་བཞག་ཨ་ནི་དེ་ཚོ་གང་ག་ཁྱོད་རང་ཚོ་གིས་ཀློག་ནས་དུས་ཚོད་བཏང་ནས་ཨ་ནི་ཡུ་ཊུབ་ནང་འདོན་གྱི་འདུག་འདོན་ཚར་རྗེས་ལ་དེ་ཚོ་གང་ག་མར་འགྲེལ་བཤད་རྒྱབ་ཐུབ་ན་ཧ་ལས་པ་ཡག་པོ་ཡོང་ས་རེད། ཕན་པོ་ཡོང་ས་རེད་མ་གཏོགས་སྤྱི་ཚོགས་ནང་ལ་ཁ་མ་རྐྱང་རྐྱང་རྒྱབ། ང་འོས་སུ་ལ་བླུག་གི་ཡིན་ད་སུ་ལ་བླུག་གི་མེད་ལབ་ནས་དེ་ཚོ་གང་ག་དཀྲོག་གཏམ་སྤེལ་ནས་ཆོ་ཡོད་མ་རེད། དེ་ལས་འོས་ལ་འོས་ཀྱི་སྒང་ལ་སླེབས་ཐུབ་ཡ་ལ། ག་རེ་དང་ག་རེ་དགོས་ཀྱི་འདུག་སྔོན་མ་དེ་འདྲ་བྱུང་བ་རེད། དེ་གཙང་མ་བཟོ་དགོས་ས་རེད་དམ་མ་རེད། དེ་ཚོ་གི་སྒང་ལ་ང་ཚོ་གི་ཀླད་པ་བསྒྲིམས་ནས་བཤད་པ་ཡིན་ན་ཡག་པོ་འདུག་མ་གཏོགས་བོད་སྐད་དང་བོད་ཡིག་ཡག་པོ་རྐྱང་རྐྱང་གིས་ཕན་ཐོགས་ཀྱི་མི་འདུག་དུས་དང་མཉམ་དུ་ཀླད་པ་བསྒྲིམས་ཐུབ་ཀྱི་མེད་ན། བོད་སྐད་ཡག་པོ་དང་བོད་ཡིག་ཡག་པོ་གང་ག་འགྲེམས་སྟོན་ཁང་ནང་ལ་བཞག་ཡ་རེད་ད། ཧ་གོ་སོང་ཨ། ད་ག་རང་ལས་ཐུགས་རྗེ་གནང་།